ད་ཁ་སང་གི་མཚམས་དེ་ས་བཅད་10་པ། དེ་དག་གི་ཁྱད་པར་གྱི་ཆོས་བཤད་པ་དེ་རེད་འདུག་བ། ད་དེ་དག་གི་ཁྱད་པར་གྱི་ཆོས་བཤད་པ་དེ་དག་ཟེར་ད་ལྟ་ང་ཚོ་ཉེ་བའི་ཉོན་མོངས་པ་16་ཡོད་རེད་བ། ཉེ་བའི་ཉོན་མོངས་པ་16་ལབ་དུས་སྒང་ལ་ཡ་ཀུན་དཀྲིས་10་དང་དྲི་མ་དྲུག་དེ་རེད་བ། ཀུན་དཀྲིས་10་ལབ་དུས་སྒང་ལ་ཡ་ངོ་ཚ་མེད་དང་ཁྲེལ་མེད་དང་ཕྲག་དོག་སེར་སྣ་རྒོད་པ་དང་འགྱོད་དང་རྨོངས་དང་གཉིད་དང་ནི། ཀུན་ནས་དཀྲིས་པ་རྣམ་པ་བཞི། ཁྲོ་དང་ཆགས་པའོ་ཟེར་དེ་རེད་བ། དྲི་མ་དྲུག་ལབ་དུས་སྒང་ལ་ཡ། གཞན་ཡང་ཉོན་མོངས་དྲི་མ་དྲུག་སྒྱུ་དང་གཡོ་དང་རྒྱགས་པ་དང་། དེ་བཞིན་སྲེད་དང་འཁོན་འཛིན་རྣམ་འཚེ་ཟེར་ཡ་གི། ད་ལྟ་མངོན་པ་མཛོད་ལུགས་ནས་བཤད་ཡ་གི། ག་རེ་ཟེར་དགོས་རེད། ཉེ་བའི་ཉོན་མོངས་པ་16། ད་དེ་དག་གི་ཁྱད་པར་གྱི་ཆོས་སུ་དེ་དག་གི་ཁྱད་པར་གྱི་ཆོས་འཇལ་ཡ་དེ། ཉེ་བའི་ཉོན་མོངས་པ་16་པོ་དེ་མཐོང་སྤང་དང་སྒོམ་སྤང་གི་ད་ཁྱད་པར་གྱི་ཆོས་དབྱེ་ཚུལ། ད་མཐོང་སྤང་དང་སྒོམ་སྤང་གི་ཁྱད་པར་དུ་དབྱེ་ཚུལ་དང་། དེ་ག་ནང་བཞིན་དགེ་མི་དགེ་ལུང་མ་བསྟན་གང་ཡིན་གྱི་ཁྱད་པར་དབྱེ་ཚུལ་དང་། དེ་ག་ནང་བཞིན་གྱི་ནི་ཁམས་དང་ས་གང་དུ་ཡོད་པ་ལ་ཡང་ནི་ཡོད་པའི་ཁྱད་པར་དུ་དབྱེ་ཚུལ་བྱས། རྣམ་ཤེས་གང་གི་འཁོར་དུ་ད་ཉེ་བའི་ཉོན་མོངས་པ་16་འབྱུང་ཚུལ་གྱི་ཁྱད་པར་གྱི་ཆོས་དེ་བྱས། དེ་ག་ནང་བཞིན་གྱི་ཚོར་བ་གང་དང་ནི་མཚུངས་ལྡན་འགྲོ་ཚུལ་གྱི་ཁྱད་པར་དུ་ད་ང་ཚོ་དབྱེ་ཚུལ་ཟེར་དགོས་རེད་བ། འོ་ད་འདུག་སེ་བྱས་ང་ཚོ་དོན་ཚན་ལྔ་འདྲ་ཞིག་ཡོང་གི་འདུག་བ། ད་ད་ལྟ་ང་ཚོ་འདི་སྐབས་ཐོག་ལ་ཡང་མངོན་པ་མཛོད་ལུགས་ལ་བྱས་པ་ཡིན་ན་ད་ལྟ་ཉེ་བའི་ཉོན་མོངས་པ་16་གྲངས་ཀ་བགྲངས་པ་རེད་བ། མངོན་པ་ཀུན་བཏུས་ལ་བྱས་པ་ཡིན་ན་ཉེ་བའི་ཉོན་མོངས་པ་20་གསུང་གི་ཡོད་རེད། བྱས་ན་དེ་འདྲ་ཡིན་པ་ཡིན་དུས་སྒང་ལ་ཡང་མངོན་པ་མཛོད་ལུགས་ལ་ཡང་ཉེ་བའི་ཉོན་མོངས་པ་16་ནང་བགྲངས་ལ། ཡང་མངོན་པ་ཀུན་བཏུས་ཀྱི་ཉེ་བའི་ཉོན་མོངས་པ་20་ནང་ལ་མ་བགྲངས་པ་ག་ཚོད་ཡོད་རེད། དེ་ག་ནང་བཞིན་གྱི་མངོན་པ་ཀུན་བཏུས་ཀྱི་ལུགས་ཀྱི་ཉེ་བའི་ཉོན་མོངས་པ་20་ནང་ལ་བགྲངས་ལ། མངོན་པ་མཛོད་ལུགས་ལ་མ་བགྲངས་པ་ག་ཚོད་ཡོད་རེད། གཉིས་ཀ་ལ་བགྲངས་པ་ག་ཚོད་ཡོད་རེད། ད་མ་བགྲངས་པ་ག་ཚོད་ཡོད་ཟེར་ན་མུ་བཞི་བརྩི་ན་ཡང་བརྩི་ཡ་འདུག་བ། དང་པོ་ང་ཚོ་ད་ལྟ་སྟབས་བདེ་པོ་ཅིག་ལབ་པ་ཡིན་ན། མངོན་པ་མཛོད་ལུགས་ལ་ཡང་ཉེ་བའི་ཉོན་མོངས་པ་ནང་ལ་16་པ་ནང་ལ་བགྲངས་ལ། མངོན་པ་ཀུན་བཏུས་ཀྱི་ཉེ་བའི་ཉོན་མོངས་པ་20་ནང་མ་བགྲངས་པ་ག་ཚོད་འདུག་ཟེར་ན་གཉིས་ཡོང་གི་འདུག་བ། ག་རེ་ཟེར་ན་འགྱོད་པ་དང་གཉིད། འགྱོད་པ་དང་གཉིད་གཉིས་པོ་དེ་ད་ལྟ་མངོན་པ་མཛོད་ལུགས་ཀྱི་ནང་ལོགས་ལ་ཡང་ཉེ་བའི་ཉོན་མོངས་པ་ནང་གྲངས་ཀ་བགྲངས་ཡོད་རེད་བ། འོ་ན་འདུག་ཟེར། རེད་དེ་ཡིན་ན་ཡང་མངོན་པ་ཀུན་བཏུས་ཀྱི་ཉེ་བའི་ཉོན་མོངས་པ་20་ནང་གྲངས་ཀ་བགྲངས་མི་འདུག་བ། ཡང་བྱས་ད་བགྲངས་མེད་པ་ཡིན་སོང་ཙང་གཉིད་དང་འགྱོད་པ། ད་ལྟ་ང་ཚོ་འགྱོད་པ་དེ་ཡང་མཛོད་ལུགས་ལ་བྱས་པ་ཡིན་ན་འགྱོད་པ་ཡིན་ཚད་ཚང་མ་ལ་བཞག་དགོས་ཡོད་མ་རེད། བྱས་ན་མཆིམས་མཛོད་ཁོ་རང་ནས་ལབ་པ་ནང་བཞིན་འདིར་འགྱོད་པ་ནི་ཀུན་ནས་དཀྲིས་པར་སྤྱོད་པ་ནི་འགྱོད་པ་མི་དགེ་བའོ་ཡིན་ནོ་གསུངས་པ་རེད། བྱས་ན་ད་ལྟ་ཉེ་ཉོན་16་གི་ནང་ལོགས་ལ་ཡ་ཟེར་ན་ཡང་མི་འདུག་ཀུན་དཀྲིས་10་གི་ནང་ལོགས་ལ་ཡ་འགྱོད་པ་ག་རེ་བཞག་ཟེར་དུས་སྒང་ལ་ཡ་མི་དགེ་བ་སྤྱོད་པའི་ད་འགྱོད་པ་དེ་རེད་མ་གཏོགས་ལ་ཡ་སྤྱིར་བཏང་འགྱོད་པ་དེ་ལ་དགེ་བ་སྤྱོད་པའི་འགྱོད་པ་དང་མི་དགེ་བ་ངོ་བོར་གྱུར་པའི་འགྱོད་པ་ཁག་གཉིས་ཡོད་བ། བྱས་ན་འདི་འདྲ་ཡིན་དུས་མི་དགེ་བ་ངོ་བོར་གྱུར་པའི་འགྱོད་པ་དེ་ད་མངོན་པ་ཀུན་བཏུས་ལུགས་ནང་ལ་བྱས་པ་ཡིན་ན་ཉེ་བའི་ཉོན་མོངས་པ་ནི་གྲངས་ཀ་མ་བགྲངས་པའི་རྒྱུ་མཚན་ག་རེ་རེད། ཉེ་བའི་ཉོན་མོངས་པ་ནི་ཡིན་ལབ་དགོས་ཀྱི་རེད། རྩ་བའི་ཉོན་མོངས་པ་མ་ཡིན་ཞིང་ཉེ་བའི་ཉོན་མོངས་པ་ན་ད་རྩ་བའི་ཉོན་མོངས་པ་ན་ཉེ་བའི་ཆ་ནས་ཉེ་བའི་ཉོན་མོངས་པ་ཡིན་ལབ་དགོས་ཀྱི་རེད་བ། འོ་དེ་འདྲའི་གི་ཡང་ཕར་ཚུར་དོགས་གཅོད་བྱས་ཡ་གཅིག་བྱས། ཡང་དེ་ག་ནང་བཞིན་གྱི་མངོན་པ་ཀུན་བཏུས་ལུགས་ཀྱི་ཉེ་བའི་ཉོན་མོངས་པ་20་ནང་གྲངས་ཀ་བགྲངས་ལ། མངོན་པ་མཛོད་ལུགས་ནང་ལ་ཉེ་བའི་ཉོན་མོངས་པ་16་ནང་གྲངས་ཀ་མ་བགྲངས་པ་དེ་དྲུག་ཡོང་གི་འདུག་བ། དྲུག་ག་རེ་ཟེར་ན་མ་དད་པ་གཅིག་ལེ་ལོ་གཅིག་བག་མེད་གཅིག་བརྗེད་ངས་གཅིག་ཤེས་བཞིན་མ་ཡིན་པ་རྣམ་གཡེང་ཟེར་ནས་ད་དྲུག་པོ་དེ། མངོན་པ་ཀུན་བཏུས་ཀྱི་ཉེ་བའི་ཉོན་མོངས་པ་20་ནང་ལ་གྲངས་ཀ་བགྲངས་ཡོད་རེད་དེ། ཡིན་ན་ཡང་མངོན་པ་མཛོད་ལུགས་ཀྱི་ད་ཉེ་བའི་ཉོན་མོངས་པ་16་ནང་གྲངས་ཀ་བགྲང་གི་མི་འདུག་བ། བྱས་ཙང་དེ་མ་བགྲངས་པའི་རྒྱུ་མཚན་ག་རེ་རེད། ཉེ་བའི་ཉོན་མོངས་པ་ནི་ཡིན་པའི་ཕྱིར། རེད་བ། ཉེ་བའི་ཉོན་མོངས་པའི་དོན་དག་དེ་རེད་བ། རྩ་བའི་ཉོན་མོངས་པ་མ་ཡིན་ཞིང་དེ་དང་ཉེ་བའི་ཆ་ནས་ནི་ཉེ་བའི་ཉོན་མོངས་པ་ལབ་ཀྱི་ཡོད་རེད་བ། དེ་ལ་དེ་ཡིན་དུས་དེ་ལྟ་བུའི་མ་དད་པ་ལ་སོགས་པ་དྲུག་པོ་དེ་མངོན་པ་མཛོད་ལུགས་ལ་བྱས་པ་ཡིན་ན་ཉེ་བའི་ཉོན་མོངས་པ་ཡིན་པ་གང་ཞིག་ལ་ཉེ་བའི་ཉོན་མོངས་པ་16་ནང་ལོགས་ལ་ཡང་ཀུན་དཀྲིས་10་དྲི་མ་དྲུག་ནང་ལ་ཁོ་བགྲངས་ཡོད་མ་རེད་བ། བྱས་ཙང་ཀུན་དཀྲིས་10་ནང་ཡང་བགྲངས་ཡོད་མ་རེད་ལ་དྲི་མ་དྲུག་གི་ནང་ཡང་བགྲངས་ཡོད་མ་རེད། བྱས་ཙང་མ་བགྲངས་པའི་རྒྱུ་མཚན་ག་རེ་རེད། དེ་གཅིག་ཡོང་གི་འདུག་བ། ད་གཉིས་ཀ་བགྲངས་པ། མངོན་པ་ཀུན་བཏུས་ཀྱི་ནང་ལ་ཉེ་བའི་ཉོན་མོངས་པ་16་ནང་20་ནང་གྲངས་ཀ་བགྲངས་པ་དང་། དེ་ག་ནང་བཞིན་མངོན་པ་མཛོད་ནང་ཡང་ཉེ་བའི་ཉོན་མོངས་པ་16་ནང་གྲངས་ཀ་བགྲངས་པ་དེ་14་ཐམ་པ་ཡོང་གི་འདུག་བ། 14་ག་རེ་ཟེར་ན་ཁྲོ་བ་འཁོན་འཛིན་ཆགས་པ་བཅས། དེ་ག་ནང་བཞིན་གྱི་འཚིག་པ་ཕྲག་དོག་སེར་སྣ་སྒྱུ་གཡོ་རྒྱགས་པ་རྣམ་འཚེ་ངོ་ཚ་མེད་པ་དང་ཁྲེལ་མེད་པ་དང་རྨོངས་པ་དང་རྒོད་པ། འོ་དེ་ལྟ་བུའི་14་པོ་དེ། མངོན་པ་མཛོད་ལུགས་ཀྱི་ཉེ་བའི་ཉོན་མོངས་པ་16་ནང་གྲངས་ཀ་བགྲངས་ཤག་ལ། དེ་ག་ནང་བཞིན་གྱི་མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་ཡང་ཉེ་བའི་ཉོན་མོངས་པ་20་ནང་གྲངས་ཀ་བགྲངས་འདུག་བ། འོ་འདུག་སེ་ནས་ཕར་ཚུར་ཁྱད་པར་བརྩི་ཡ་འདུག་བ། ད་ལྟ་ང་ཚོ་དེ་དག་གི་ཁྱད་པར་གྱི་ཆོས་བཤད་ཡོང་དུས་སྐབས་ལ་ད་ཉེ་བའི་ཉོན་མོངས་པ་16་དང་པོ་ངོ་ཚ་མེད་པ་བྱས་ན། ངོ་ཚ་མེད་པ་དེ་ཡང་ང་ཚོ་ངོ་ཚ་མེད་པ་དེ་ཁྲེལ་མེད་པའི་ངོ་བོ་དེ་མངོན་པ་ཀུན་བཏུས་ཀྱི་ངོ་བོ་བཞག་སྟངས་དང་ཡང་མཛོད་ལུགས་བཞག་སྟངས་མི་འདྲ་གཉིས་ཡོང་གི་ཡོད་བ། མི་འདྲ་ཡོང་གི་རེད། ད་གང་ལྟར་ཀྱང་མངོན་པ་མཛོད་ལུགས་ལ་བྱས་པ་ཡིན་ན་མ་གུས་ངོ་ཚ་མེད་ཁྲེལ་མེད་ཁ་ན་མ་ཐོ་འཇིགས་མི་རྟག་ཟེར་དུས་ངོ་ཚ་མེད་པ་ཟེར་དུས་ཡོན་ཏན་དང་ཡོན་ཏན་ཅན་ལ་ཡང་མ་གུས་པ་དེ་ལ་ངོ་ཚ་མེད་པ་དང་ཁ་ན་མ་ཐོ་བ་ལ་འཛེམ་པ་མེད་པ་དེ་ལ་ཁྲེལ་མེད་པ་ཟེར་གི་རེད་བ། མངོན་པ་ཀུན་བཏུས་ལ་བྱས་པ་ཡིན་ན། ཉེ་བའི་སྤྱོད་པ་ལ་ཡང་དམིགས་བྱས་ནས་རང་དང་ཆོས་རྒྱུ་མཚན་དུ་བྱས་ནས་རང་སྟོབས་ཀྱིས་འཛེམ་པ་མེད་པའི་རྣམ་པ་ཅན། བྱེད་ལས་ཀྱིས་ནི་ཉེས་སྤྱོད་འཕེལ་བར་བྱེད་པའི་སེམས་བྱུང་ཅིག་ལ་ཡང་ནི་ངོ་ཚ་མེད་པ་ཟེར་གི་རེད་བ། ཁྲེལ་མེད་པ་ལབ་དུས་ག་ལ་ཡང་ཉེ་བའི་ཉོན་མོངས་པ་ལ་དམིགས་ནས་རྣམ་པ་ད་གཞན་རྒྱུ་མཚན་དུ་བྱས་ནས་རང་སྟོབས་ཀྱིས་འཛེམ་པ་མེད་པའི་ད་གང་ཅི་རང་ག་རེ་ཟེར་བ་རང་དང་ཆོས་རྒྱུ་མཚན་དུ་བྱས་ནས་ཨ་ནི། ག་རེ་ཟེར་བ་ཉེ་བའི་སྤྱོད་པ་ལ་འཛེམ་པ་མེད་པ་དེ་ངོ་ཚ་མེད་པ་དང་། གཞན་རྒྱུ་མཚན་དུ་བྱས་ནས་ཉེ་བའི་སྤྱོད་པ་ལ་ཡང་ག་རེ་ཟེར་དགོས་རེད། འོ་འཛེམ་པ་མེད་པའི་ད་བྱེད་ལས་དེ་ལ་ཉེས་སྤྱོད་འཕེལ་བའི་འོ་དེ་འདྲའི་གི་བྱེད་ལས་ཅན་གྱི་སེམས་བྱུང་ཅིག་ལ་ཡང་ཁྲེལ་མེད་པ་ཟེར་ལབ་ཀྱི་འདུག་བ། འོ་ན་འདུག་སེ་ཡིན་དུས་བྱས་ཙང་ངོ་ཚ་མེད་པ་དང་ཁྲེལ་མེད་པ་གི་ངོ་བོ་དེ་ལ་ཡང་མངོན་པ་ཀུན་བཏུས་ཀྱི་ངོ་བོ་འཇོག་ཚུལ་དེ་དང་མངོན་པ་མཛོད་ལུགས་ཀྱི་ངོ་བོ་འཇོག་ཚུལ་གཉིས་པོ་དེ་ལ་ཡང་མི་འདྲ་བ་ཡོང་གི་འདུག་བ། དེ་ནས་ཕྲག་དོག་ལབ་དུས་ག་ལ་ཡང་། ག་རེ་ཟེར་དམིགས་ཡུལ་དམིགས་པ་དེ་གཞན་གྱི་ཕུན་ཚོགས་ལ་དམིགས་ནས་རྣམ་པ་དེ་ལ་ཡང་བསྙེན་བཀུར་ལ་ཆགས་ནས་རང་སྟོབས་ཀྱིས་སེམས་ཁོང་ནས་འཁྲུགས་པའི་གི་རྣམ་པ་ཅན་གྱི་བྱེད་ལས། འོ་ད་དུ་རྣམ་པ་ཅན་དང་བྱེད་ལས་དེ་ཡིད་མི་བདེ་བ་སྐྱེ་བའི་སེམས་བྱུང་ཅན་ལ་ཡང་ཕྲག་དོག་ཟེར་གི་འདུག་བ། མདོར་བསྡུ་ན་གཞན་གྱི་ཕུན་ཚོགས་ལ་ཡང་རང་སྟོབས་ཀྱིས་སེམས་འཕྲོག་པར་བྱེད་པའི་སེམས་བྱུང་ཅིག་ལ་ཡང་ཕྲག་དོག་ཅེས། ད་ཕྲག་དོག་དང་ཁོང་ཁྲོ་གཉིས་ཀྱི་ཁྱད་པར་འབྱེད་ཡོང་དུས་ག་ལ་ཡང་། བྱས་ཙང་ག་རེ་རེད་ཟེར་དུས་ག་ལ་ཁོང་ཁྲོ་ཟེར་ཡ་དེ། ག་རེ་ཟེར་དགོས་རེད། དེའི་སྟེང་དུ་གཞན་ལ་ཡང་གནོད་པར་བྱེད་པའི་སེམས་བྱུང་ཅིག་ལབ་ཀྱི་འདུག་བ། ཕྲག་དོག་ཟེར་དུས་ད་ལྟ་ང་ཚོ་ཕྲག་དོག་ཟེར་དུས་ག་ལ་ཡང་། ག་རེ་ཟེར་དགོས་རེད། ད་གིན་ལབ་པ་ནང་བཞིན་བྱས་ནས། གཞན་གྱི་ཕུན་ཚོགས་ལ་དམིགས་ནས། རྣམ་པ་དེ་ལ་བསྙེན་བཀུར་ལ་ཆགས་ནས་རང་སྟོབས་ཀྱིས་ད་སེམས་འཁྲུགས་པ། དེ་ཁོང་འཁྲུགས་པ་ཙམ་མ་གཏོགས་ཁོ། གཞན་གྱི་ཕུན་ཚོགས་ལ་ཡང་ག་རེ་ཟེར་རང་སྟོབས་ཀྱིས་སེམས་འཁྲུགས་པ་ཙམ་མ་གཏོགས། ཁོ་གནོད་པའི་བསམ་པ་དེ་ཡོད་མ་རེད། ཁོང་ཁྲོ་དེ་གིས་གཞན་ལ་ཡང་གནོད་པར་བསམ་པའི། ད་གནོད་པར་བསམ་པའི་བསམ་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་སོང་ན་ཕྲག་དོག་དང་། ཁོང་ཁྲོ་གཉིས་ཀྱི་ཡང་ཁྱད་པར་འབྱེད་པ་ཡིན་ན་དེ་འདྲ་ཡོང་གི་འདུག་བ། དེ་ག་ནང་བཞིན་དེ་ནས་སེར་སྣ། ད་སེར་སྣ་དེ་ང་ཚོ་ག་རེ་ཟེར་རང་གི་ཡོ་བྱད་ལ་ཡང་དང་དུ་འཛིན་པའི་གི་སེམས་བྱུང་ཅིག་ལ་ཡང་ཨ་ནི་སེར་སྣ་ཟེར་གི་རེད་བ། འདུག་སེ། ད་དེ་ག་ནང་བཞིན་གྱི་དེ་ནས་རྒོད་པ་ལབ་དུས་ག་ལ་ཡང་འདོད་ཆགས་ཀྱི་ཡུལ་ལ་ཡང་སེམས་རང་སྟོབས་ཀྱིས་ཕྱི་རོལ་དུ་འཕྲོ་བའི་གི་སེམས་བྱུང་ཅིག་ལ་ཡང་ཨ་ནི་རྒོད་པ་ཟེར་གི་རེད་བ། འདུག་སེ། ད་འགྱོད་པ་དེ་ལ་ཡང་། འགྱོད་པ་དེ་ད་གཙོ་བོ་དེ་རེད་བ། ཨ་ནི་ངན་པའི་བྱ་བ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། དམིགས་བྱས་ནས་ཡིད་གཅགས་པའི་གི་རྣམ་པ་ཅན་གྱི་བྱེད་ལས་ཅན་གྱི་སེམས་བྱུང་ཅིག་ལ་ཡང་ག་རེ་ཟེར་དགོས་རེད། འགྱོད་པ། དེ་ནས་རྨོངས་པ་ལབ་དུས་ག་ལ་ཡང་དམིགས་ཡུལ་དགེ་བའི་ད་དགེ་བའི་དམིགས་པ་སོགས་ལ་ཡང་དམིགས་བྱས་ནས་རྣམ་པ་རང་སྟོབས་ཀྱིས་ལུས་སེམས་ལས་སུ་མི་རུང་བའི་ཁམས་སྙོམས་པར་བྱེད་པའི་རྣམ་པ་ཅན། བྱེད་ལས་དེ་ལ་ཡང་དགེ་བ་འགྲིབ་པར་བྱེད་པའི་སེམས་བྱུང་ཟེར་གྱི་འདུག་བ། ད་ད་ལྟ་ང་ཚོ་རྨོངས་པ་དང་བྱིང་བ་གཉིས་ཀྱི་ཁྱད་པར་འབྱེད་ཡོང་དུས་ག་ལ་ཡང་བྱས་ཙང་རྨོངས་པ་ཟེར་དུས་ག་ལ་ཡང་རང་སྟོབས་ཀྱིས་ལུས་སེམས་ལས་སུ་མི་རུང་བར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཅིག་ལ་ལབ་ཀྱི་ཡོད་རེད་བ། བྱིང་བ་ཟེར་དུས་ག་ལ་ཡང་ག་རེ་ཟེར། ཡུལ་ལ་ཡང་འཛིན་སྟངས་ལྷོད་པར་བྱེད་པ། ད་ང་ཚོ་འཛིན་སྟངས་དམ་པར་འཛིན་བསྡད་མཁན་དེ་ལ་ཡང་ཕར་འཛིན་སྟངས་ལྷོད་པར་བྱེད་པ་ཅིག་ལ་ཡང་བྱིང་བ་ཟེར། ད་གང་ཅི། རྨོངས་པ་དེ་ལ་ཁོ་མི་དགེ་བ་དང་སྒྲིབ་ལུང་མ་བསྟན་གང་རུང་ཡིན་པས་ཁྱབ་འགྲོ་བ། བྱིང་བ་དེ་ལ་ཁོ་དགེ་བ་དང་ལུང་མ་བསྟན་གཉིས་ཀ་ཡོང་གི་ཡོད་རེད་བ། འདུག་སེ་བྱས། དེ་ནས་གཉིད་དེ། གཉིད་ལབ་དུས་ག་ལ་ཡང་། དེ་ར་གཙོ་བོ་ད་ང་ཚོ་དབང་ཤེས་དེ་ཡུལ་ལ་འཇུག་པ་ཀུན་སྡུད་པར་བྱས་ནས་རང་སྟོབས་ཀྱིས་སེམས་རང་དབང་མེད་པ། ད་གང་ཅི་སེམས་ནང་དུ་ཡང་སྡུད་པར་བྱེད་པའི་སེམས་བྱུང་ཅན་ལ་ཡང་གཉིད་ལབ་ཀྱི་ཡོད་རེད་བ། འདུག་སེ། དེ་ནས་ཁྲོ་བ་ཟེར་དུས་ག་ལ་ཡང་ད་ལྟ་ཞེ་སྡང་གི་ཡུལ། ད་དམིགས་པ་ཞེ་སྡང་གི་ཡུལ་ཅི་རིགས་པ་ལ་དམིགས་བྱས་ནས་འོ་དེ་འདྲའི་གི་རང་སྟོབས་ཀྱིས་ལུས་ཀྱི་སྒོ་ནས་གནོད་པར་འདོད་པའི་སེམས་བྱུང་ཅན་ལ་ཡང་ཁྲོ་བ་ཟེར། ཆགས་པ་ཟེར་དུས་ག་ལ་ཡང་རང་གི་སྐྱོན་ལ་དམིགས་ནས་ད་གང་ལྟར་ཀྱང་རང་སྐྱོན་རང་སྟོབས་ཀྱིས་ག་རེ་ཟེར་དགོས་རེད། སྦས་པའང་ད་དེ་འདྲའི་གི་འོ་ད་འདུག་སེ་ནས་བསམ་ཡོད་ཀྱི་སེམས་བྱུང་ཅན་ལ་ཡང་ག་རེ་ཟེར་དགོས་རེད། ཆགས་པ་ཟེར་གི་རེད་བ། ཆགས་པ་བྱས། དེ་ང་ཚོ་ད་ལྟ་ང་ཚོ་ཀུན་དཀྲིས་10་གི་ནང་ལོགས་ལ་ཡང་དེ་བྱས། ད་ལྟ་ང་ཚོ་དྲི་མ་དྲུག་གི་ནང་ལོགས་ལ་ཡང་། རྒྱུ་ལབ་དུས་ག་ལ་ཡང་རང་སྟོབས་ཀྱིས་སོ་སོ་ལ་ཡོན་ཏན་མེད་ནས་ཡོད་པ་ལྟ་བུ་སྟོན་པའི་གི་ད་མེད་ནས་ཡོད་པ་ལྟ་བུ་སྟོན་པའི་གི་སེམས་བྱུང་ཅན་ལ་ཡང་ག་རེ་ཟེར་དགོས་རེད། རྒྱུ་ཟེར་གི་འདུག་བ། ད་གཡོ་ཟེར་དུས་ག་ལ་ཡང་ག་རེ་ཟེར་དགོས་རེད། རང་གི་ཉེས་པ་དེ་ག་རེ་ཟེར་རང་སྟོབས་ཀྱིས་ཡ། ད་ང་ཚོ་ག་རེ་ཟེར་སྦས་ཡག་གི་ཐབས་འཚོལ་ཡག་གི། སྦས་ཐབས་འཚོལ་ཡག་ད་ང་ཚོ་སྦས་པའི་ཐབས་ཤེས་འཚོལ་ཡག་གི་དེ་འདྲའི་གི་སེམས་བྱུང་ཅིག་ལ་ཡ་གཡོ། དེ་དང་ཆགས་པ་གཉིས་དེ་ལ་ཡ་ཁྱད་པར་ག་རེ་ཟེར་དུས་བྱས་ན་ཆགས་པ་ཟེར་ཡ་ད་རང་སྟོབས་ཀྱིས་སོ་སོ་གི་སྐྱོན་སྦས་ཡ་དེ་རེད་བ། གཡོ་ཟེར་དུས་ག་ལ་ཡ་སྐྱོན་སྦས་པ་མ་ཟད་པའི་གི་སྦས་པའི་གི་ཐབས་འཚོལ་ཡ་གི་སྦས་ཐབས་འཚོལ་ཡ་གི་སེམས་བྱུང་ཅིག་ལ་ཡ་ག་རེ་ཟེར་དགོས་རེད་གཡོ། འོ་ད་འདུག་ཟེར་དུས་གཡོ་དང་ནི་ག་རེ་ཟེར་དགོས་རེད་ཆགས་པ་གཉིས་ཀྱི་ཁྱད་པར་ནི་ཅི་སྟེ་མི་འདུག་ད་རྒྱགས་པ་ཟེར་དུས་ག་ལ་ཡ་རང་གི་ཕུན་ཚོགས་ལ་དམིགས་བྱས་ནས་སེམས་ཁེངས་པར་བྱེད་པའི་གི་སེམས་བྱུང་ཅིག་ལབ་ཀྱི་འདུག་ཡང་ང་ཚོ་རྒྱགས་པ་དང་ང་རྒྱལ་གཉིས་ཀྱི་ཁྱད་པར་འབྱེད་ཡོང་དུས་ག་ལ་ང་རྒྱལ་ཟེར་དུས་རང་སྟོབས་ཀྱིས་གཞན་ལས་རང་ཉིད་མཐོ་བར་འཛིན་པ། རྒྱགས་པ་ཟེར་ཡ་དེ་རང་སྟོབས་ཀྱིས་རང་གི་ཕུན་ཚོགས་ལ་དམིགས་ནས་སེམས་མཐོ་བར་འཛིན་པ། འོ་ད་དེ་འདྲའི་ཁྱད་པར་ཞིག་གི་འདུག་དེ་ནས་འཚིག་པ་ལབ་དུས་ག་ལ་ཡ་རང་གི་དམིགས་ཡུལ་དེ་ལ་ཁྲོ་བའི་གི་གཞི་ལ་དམིགས་བྱས་ནས་ཨ་ནི་རང་སྟོབས་ཀྱི་ཡུལ་དེ་ལ་ཡ་ཚིག་རྩུབ་པོ་སོགས་ངག་གི་སྒོ་ནས་གནོད་པར་འདོད་པའི་རྣམ་པ་ཅན། གཞན་ལས་ཀྱི་ལ་མི་དགེ་བ་འཕེལ་བར་སེམས་བྱུང་ཟེར་ན་མདོར་བསྡུ་ན་རང་ཡུལ་ལ་རང་སྟོབས་ཀྱིས་ངག་གི་སྒོ་ནས་གནོད་པར་འདོད་པའི་སེམས་བྱུང་ཅན་ལ་ཡ་འཚིག་པ་ཟེར་ལབ་ཀྱི་འདུག་འཁོན་འཛིན་ལབ་དུས་ག་ལ་ཡ་ད་དམིགས་ཡུལ་དགྲ་སོགས་ལ་དམིགས་བྱས་ནས་རྣམ་པ་ཡུལ་དེ་ལ་ཡ་རང་སྟོབས་ཀྱིས་གནོད་ལན་བྱེད་པའི་རྣམ་པ་ཅན་གྱི་སེམས་རྣམ་པ་ཅན་གྱི་གཞན་ལས་དེ་མི་བཟོད་པར་བསྟེན་བྱེད་པའི་སེམས་བྱུང་ཅན་ལ་ཡ་ག་རེ་ཟེར་དགོས་རེད། འཁོན་འཛིན་ཟེར། མདོར་བསྡུ་ན་རང་ཡུལ་ལ་ཡ་རང་སྟོབས་ཀྱིས་གནོད་ལན་བྱ་བར་འདོད་པའི་སེམས་བྱུང་ཅན་ལ་ཡ་ག་རེ་ཟེར་དགོས་རེད། འཁོན་འཛིན་ཟེར་གྱི་འདུག་བ། ཨོ་ད་དེ་འདྲའི་ཅིག་ད་ནི་འདི་སྐབས་སུ་ང་ཚོ་དེ་ཉེ་བའི་ཉོན་མོངས་པ་16་ཟེར་ནའི་འདྲ། ད་ལྟ་འདི་ག་རེ་ཟེར་དགོས་རེད། ཀུན་དཀྲིས་10་དང་དྲི་མ་དྲུག་ད་ད་ལྟ་ང་ཚོ་འདི་སྐབས་སུ་ལ་ཁྱད་པར་གྱི་ཆོས་ད་གིན་ང་ཚོ་གོང་དུ་ཁྱད་པར་གྱི་ཆོས་སྡེ་ཚན་ལྔ་ཡི་ཐོག་ནས་ཁྱད་པར་གྱི་ཆོས་མཇལ་བ་རེད་བ། ད་དང་པོ་དེ་ལ་ཡ་རྩ་བ་བྱས་པ་ཡིན་ན་དེ་ལས་ངོ་ཚ་མེད་པ་དང་ཁྲེལ་མེད་རྨོངས་འགྱུར་རྒོད་རྣམ་གཉིས་ཟེར་དུས་ག་ལ་ཡ་ངོ་ཚ་མེད་པ་དང་ཁྲེལ་མེད་པ་དང་རྨོངས་པ་དང་ཨ་ནི་གཉིད་དང་རྒོད་པ། འོ་ལྔ་པོ་དེ་ལ་ཡ་རྣམ་པ་གཉིས་ཟེར་དུས་ག་ལ་ཡ་མཐོང་སྤང་དང་སྒོམ་སྤང་ཆ་གཉིས་ཀ་ཡོད་པ་བྱེད། འོ་ན་འདུག་དེ་ལས་གཞན་ན་དེ་ལས་གཞན་དེ་ལ་ལྔ་བྱས་ནས་སྒོམ་སྤང་བྱེད། ད་ག་ནང་བཞིན་ཉོན་མོངས་རང་དབང་ཅན་བྱེད། དེ་བཞིན་དྲི་མ་རྣམས་ཟེར་དུས་ག་ལ་ཡ་དྲི་མ་དྲུག་ཡང་དེ་བཞིན་བྱེད། ད་དེ་འདྲ་ཡོང་གི་འདུག་བ། ད་ཁྱེད་ཚོས་མར་ཀློག་བཞག་གི་ཡིན་ན། ཀུན་ནས་དཀྲིས་པ་10་བྱས་པ་གང་ཡིན་པ་དེ་དག་ལས། ངོ་ཚ་མེད་པ་དང་ཁྲེལ་མེད་པ་དང་རྨོངས་པ་དང་གཉིད་དང་རྒོད་པ་དེ་ལྔ་ནི། མཐོང་སྤང་དང་སྒོམ་སྤང་དང་། ཨ་ནི་མཚུངས་པར་ལྡན་པ་དང་རིམ་པ་ལྟར་མཐོང་སྤང་དང་སྒོམ་སྤང་ཡིན་པས་རྣམ་པ་གཉིས་ཀ་ཡིན་ཏེ། ད་མཐོང་སྤང་དང་སྒོམ་སྤང་གཉིས་ཀ་གི་ཆ་ཡོད་མཁན་དེ་ལ་ལྔ་བྱེད། ད་རྒྱུ་མཚན་ག་རེ་ད་རེ་རེ་བྱས་ནས་མ། དཔེར་ན་ངོ་ཚ་མེད་པ་དང་ཁྲེལ་མེད་པ་གཉིས་པོ་དེ་ལས་མཐོང་སྤང་དང་སྒོམ་སྤང་གཉིས་ཀ་གི་ཆ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལ་ངོ་ཚ་མེད་པ་དང་ཁྲེལ་མེད་པ་གཉིས་ནི་མི་དགེ་བ་ཐམས་ཅད་ཀྱི་མཚུངས་པར་ཐམས་ཅད་དང་མཚུངས་པར་ལྡན་ཞིང་ཟེར་དུས་མི་དགེ་བ་ག་ཟེར་ངོ་ཚ་མེད་པ་དང་ཁྲེལ་མེད་པ་གཉིས་དེ་མི་དགེ་བའི་ཟབ་མོ་ཆགས་བསྡད་ཡོད་རེད། བྱས་ཙང་མི་དགེ་བའི་ཟབ་མོ་ཆགས་བསྡད་ཡོད་ཡིན་སོང་ཙང་མི་དགེ་བའི་སེམས་ཐམས་ཅད་ཀྱི་རྗེས་སུ་འགྲོ་གི་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་མཐོང་སྤང་ངོ་བོར་གྱུར་པའི་མི་དགེ་བའི་སེམས་དང་མཚུངས་པར་ལྡན་པའི་ངོ་ཚ་མེད་པ་དང་ཁྲེལ་མེད་པ་གཉིས་ཡོད་རེད། དེ་ག་ནང་བཞིན་སྒོམ་སྤང་ངོ་བོར་གྱུར་པའི་མི་དགེ་བའི་སེམས་དང་མཚུངས་པར་ལྡན་པའི་གི་ངོ་ཚ་མེད་པ་དང་ཁྲེལ་མེད་པ་ཡོད་པ་ཡིན་སོང་ཙང་བྱས་ཙང་མཐོང་སྤང་དང་སྒོམ་སྤང་གཉིས་ཀ་གི་ཆ་དེ། ངོ་ཚ་མེད་པ་དང་ཁྲེལ་མེད་པ་གཉིས་ལ་ཡོད་རེད་ཅེས་ཀྱང་བཀོད་ཡོང་གི་འདུག་ད་དེ་ག་ནང་བཞིན་རྨོངས་རྒོད་གཉིས་དེ་ཉོན་མོངས་པ་ཐམས་ཅད་དང་མཚུངས་པར་ལྡན་ལ་ཟེར་གི་འདུག་བྱས་ཙང་རྨོངས་པ་དང་རྒོད་པ་གཉིས་པོ་དེ་ཉོན་མོངས་ཆེན་མོ་གི་ཟབ་མོ་ཆེན་པོ་ཟབ་མོ་རེད་དེ་རོ། ད་ང་ཚོ་གནས་གཉིས་པ་ཁ་ཐོག་ལ། ཉོན་མོངས་ཆེན་པོ་ཟབ་མོ་དེ་ལ་ཡང་རྨོངས་དང་བག་མེད་ལེ་ལོ་དང་མ་དད་པ་དང་རྨོངས་དང་གི་ཉོན་མོངས་ཅན་ལ་རྟག་ཏུ་འབྱུང་ཟེར་དུས་ཉོན་མོངས་ཅན་གྱི་སེམས་ཡིན་ན་རྨོངས་རྒོད་གཉིས་ཡོད་པའི་ཆ་དགོས་རོ། བྱས་ཙང་དེ་འདྲ་ཡིན་སོང་ཙང་ད་ཉོན་མོངས་ཅན་གྱི་སེམས་དེ་ལ་ཡང་མཐོང་སྤང་དང་སྒོམ་སྤང་གཉིས་ཀ་གི་ཆ་ཡོད་པ་ཡིན་སོང་ཙང་བྱས་ཙང་མཐོང་སྤང་གི་ཉོན་མོངས་པའི་ཉོན་མོངས་ཅན་གྱི་སེམས་དང་མཚུངས་པར་ལྡན་པའི་གི་རྨོངས་རྒོད་གཉིས་ཡོད་པ་ཡིན་སོང་དེ་མཐོང་སྤང་བྱེད། དེ་ག་ནང་བཞིན་སྒོམ་སྤང་ཉོན་མོངས་པ་ཅན་གྱི་སེམས་དང་མཚུངས་པར་ལྡན་པའི་གི་རྨོངས་རྒོད་གཉིས་ཡོད་པ་ཡིན་སོང་ཙང་སྒོམ་སྤང་རེད་དེ་ལས་ངོ་ཐོག་ད་དེ་ནས་གཉིད་དེ་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་སྟངས་ག་རེ་བྱས་ན་ཁོ་ཡིད་ཀྱི་ས་པ་འདོད་པ་ན་སྤྱོད་པ་ཐམས་ཅད་དང་མཚུངས་པར་ལྡན་པ་ཡིན་སོང་ཙང་བྱས་ཙང་ཡིད་ད་དུ་ཟིན་ནས་མཐོང་སྤང་དང་སྒོམ་སྤང་གཉིས་ཀ་གི་མཚུངས་པར་ལྡན་པའི་གི་གཉིད་དེ་ཡོང་ཆོག་གི་ཡོད་རེད་བ། ད་དུ་བྱས། ད་ལྔ་པོ་དེ་དག་ལས་གཞན་པའི་ཉེ་ཉོན་ཀུན་འཁྲུལ་གྱིས་བསྡུས་པ་ད་ད་གིན་ང་ཚོའི་ཕྲག་དོག་དེ་ལས་གཞན་ནི་སྒོམ་སྤང་དེ་ལས་གཞན་ནི་སྒོམ་སྤང་བྱ་དེ་ལས་གཞན་ག་རེ་རེད་ཟེར་དུས་ག་ལ་ཡ། ཀུན་དཀྲིས་10་གི་ནང་ལོགས་ལ་ཡ་ད་ལྔ་དེ་འགྲོ་ཚར་ད་ཀུན་དཀྲིས་ལྔ་ལྷག་དེ་ཡོད་རེད། བྱས་ན་ལྔ་པོ་དེ་དག་ལས་གཞན་པའི་ལྔ་དེ་ག་རེ་རེད་ཟེར་དུས་ཕྲག་དོག་བྱེད། སེར་སྣ་བྱེད། འགྱོད་པ་བྱེད། ཁྲོ་བ་བྱེད། ཆགས་པ་བྱེད། འོ་དེ་ལྔ་པོ་དེ་རེད། དེ་ལྔ་པོ་དེ་བདེན་པ་ལ་ཡ་དངོས་དང་བརྒྱུད་ནས་ལོག་པར་མི་འཛིན་པས། བྱས་ན་ལོག་པར་མི་འཛིན་པས་སྒོམ་པས་སྤང་བར་བྱ་བ་ཁོ་ན་དང་། རང་དབང་ཅན་ཡིན་ཏེ། སྒོམ་སྤང་མ་རིག་པ་ཙམ་དང་མཚུངས་པར་ལྡན་པ་ཡིན་པའི་ཕྱིར་རོ་གསུངས་པ་རེད་བ། བྱས་ན་དེ་ཡིན་དུས་ད་ལྟ་ང་ཚོ་འདི་ག་ཐོག་ལ། བྱས་ཙང་གནས་གཉིས་པ་གི་ནང་ལོགས་ལ་ཡ། དེ་ཡོད། ཉོན་མོངས་ཆུང་ངུ་ཟ་མ། ཉོན་མོངས་ཆུང་ངུ་ཟ་མ་10་གི་ནང་ལོགས་ལ་ད་ལྟ་ཕྲག་དོག་སེར་སྣ་འགྱོད་པ། ཨ་ནི་ཕྲག་དོག་སེར་སྣ་གྱི་འགྱོད་པ་མེད་པ་བྱས་ཁྲོ་བ་དང་འཆབ་པ་བྱས་ནས་བཞི་ཡོད་རེད་བ། བྱས་ན་ཉོན་མོངས་ཆུང་ངུ་ཟ་མ་ན་ཁྲོ་བ་དང་འཁོན་ནི་རྫུན་དང་གཡོ་དང་ཕྲག་དོག་སེམས་ཀྱི་སེར་སྣ་འགྱོད་དང་གཡོ་དང་རྒྱགས་དང་བརྣང་སེམས་ནི་ཉོན་མོངས་ཆུང་ངུ་ཟ་མ་ནང་ཟེར་ནས་ཉོན་མོངས་ཆུང་ངུ་ཟ་མ་10་ཡོད་རེད། 10་གི་ནང་ལ་ད་གིན་ལྔ་གི་ནང་ལོགས་ལ་ཡང་ཕྲག་དོག་བྱས་སེར་སྣ་བྱས་ཁྲོ་བ་བྱས་འཆབ་པ། བཞི་པོ་དེ་ཉོན་མོངས་ཆུང་ངུའི་ཟ་མ། ཉོན་མོངས་ཆུང་ངུའི་ཟ་མ་ཡིན་སྟངས་ག་རེ་ཟེར་དུས་རྒྱུ་མཚན་བཀོད་ཡོད། རྒྱུ་མཚན་གསུམ་བཀོད་ཡོད་བ། ག་རེ་ཟེར་དུས་ག་ལ་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་མཛོད་རིགས་ཐར་ལམ་གསལ་བྱེད་ནས་ཡིན་པ་ཡོད་དྲན་སོང་། དེ་ཡོད་བ། སྤང་བྱ་རིགས་ཀྱི་ཆུང་ངུ། མཚུངས་ལྡན་གྲོགས་ཀྱི་ཆུང་ངུ། ཨ་ནི་འབྱུང་ས་རྟེན་གྱི་ཆུང་ངུ་ལབ་དགོས་ཡ། ཕྱི་ནང་རྟེན་ཡིན་སོང་ཙང་། རྩ་བའི་ཉོན་མོངས་པ་མ་རིག་པ་དང་མཚུངས་པར་ལྡན་པ། ཨ་ནི་སྤང་བྱ་སྒོམ་སྤང་ཁོ་ན་ཡིན་པ་དང་། ཨ་ནི་སྒོམ་སྤང་གི་ཡུལ་གྱི་རྣམ་ཤེས་ཁོ་ན་དང་མཚུངས་པར་ལྡན་པ་ཟེར་ལབ་ཡོད་བ། དེ་དང་དེ་ཡིན་སོང་ད་ལྟ་འདི་སྐབས་ཐོག་ལ་ཡ། བྱས་ཙང་། སྒོམ་སྤང་ཡིན་སྟངས་ག་རེ་ཟེར་དུས་ག་ལ་ཡ། བྱས་ཙང་ཐོབ་པ་ན། སྒོམ་སྤང་ཡིན་སྟངས་ད་སྒོམ་སྤང་ཟེར་དགོས་རེད་བ། སྒོམ་སྤང་ཁོ་ན་ཡིན་དགོས་རྒྱུ་མཚན་ག་རེ་ཟེར་བྱས་ན་སྒོམ་པས་སྤང་བར་བྱ་བའི་ཁོ་ན་དང་། རང་དབང་ཅན་ཡང་ཡིན་ཏེ། སྒོམ་སྤང་གི་མ་རིག་པ་ཙམ་དང་མཚུངས་པར་ལྡན་པ་ཡིན་པའི་ཕྱིར་ལབ་དུས་ག་བྱས་ན་སྒོམ་སྤང་མ་རིག་པ་ཙམ་དང་མཚུངས་པར་ལྡན་པ་ཡིན་ན། ད་ལྟ་ང་ཚོ་དེ་ཆགས་འགྲོ་གི་མ་རེད་པས། མཚུངས་ལྡན་གྲོགས་ཀྱི་ཆུང་ངུ་དེ་ཆགས་འགྲོ་གི་རེད་བ། འོ་ད་འདུག་སེ་བྱས། དེ་ན་དེ་འདྲ་ཡིན་པ་ཡིན་སོང་ཙང་སྒོམ་སྤང་ཡིན་པ་ཆགས་ཀྱི་རེད། འདུག་སེ་བྱས། སྒོམ་སྤང་དང་འདི་ནི་ད་ག་ནང་བཞིན་ཉོན་མོངས་རང་དབང་ཅན། ཉོན་མོངས་རང་དབང་ཅན། འོ་ད་འདུག་སེ་བྱས། ད་ཉོན་མོངས་རང་དབང་ཅན་ཡིན་པའི་རྒྱུ་མཚན་ད་གིན་གོང་དུ་ཞུས་པ་ནང་བཞིན་སྒོམ་སྤང་གི་མ་རིག་པ་ཙམ་དང་མཚུངས་པར་ལྡན་པ་ཡིན་སོང་ཙང་ཉོན་མོངས་རང་དབང་ཅན་རེད། འདུག་སེ་བྱས། ད་འདུག་སེ་བྱས། ད་གལ་ཏེ་གང་ཞིག་མ་རིག་པ་དང་ད་དོགས་གཅོད་ཅིག་བྱེད་དགོས་ན། གལ་ཏེ་གང་ཞིག་མ་རིག་པ་དང་མཚུངས་པར་ལྡན་པ་དེ་རང་དབང་ཅན་ཡིན་ནོ་ཞེས་བྱ་བ་འདི་ལ་རིགས་པ་ཅི་ཡོད་ཅེ་ན། ཟེར་ན་མ་རིག་པ་དང་མཚུངས་པར་ལྡན་པ་དེ་ཙམ་གྱིས་ཉོན་མོངས་རང་དབང་ཅན་ཡིན་བཞག་གི་ཡོད་ན་དེ་བཞག་དགོས་པའི་རིགས་པ་ག་རེ་ཡོད་རེད་ཟེར་ལབ་ཡོང་དུས། དེ་དག་འཇུག་པ་ལ་ནི་རང་ཉིད་གཙོ་བོ་ཡིན་གྱི་ཟེར་ན། ད་གཙོ་བོ་དེ་རེད་དོ། ཉོན་མོངས་རང་དབང་ཅན་ཡིན་སྟངས་དེ་དག་འཇུག་པ་ལ་ནི་རང་ཉིད་གཙོ་བོའི་དབང་གི་ཐོག་ནས་འཇུག་གི་ཡོད་པ་ཡིན་སོང་ཙང་ཉོན་མོངས་རང་དབང་ཅན་རེད། འདོད་ཆགས་ལ་སོགས་པ་ཉོན་མོངས་པ་གཞན་ལ་མི་ལྟོས་པར་ཟེར་ན་མ་རིག་པ་ཙམ་དང་མཚུངས་པར་ལྡན་པ་དེ་རང་ཉིད་གཙོ་བོའི་དབང་དུ་བྱས་ནས་མཚུངས་པར་ལྡན་པ་འགྲོ་གི་ཡོད་སོང་ཙང་རང་དབང་ཅན་རེད་ཟེར་ན། མ་རིག་པ་ཙམ་དང་མཚུངས་པར་ལྡན་པ་ཡིན། མ་རིག་པ་ནི་གླེང་མི་བྱ་འཇུག་པར་བྱེད་པ་མ་ཡིན་ནོ་ཞེས་སློབ་དཔོན་གང་སྤེལ་གྱིས་འཆད་དོ། ད་ཇི་ལྟར་ཉེ་བའི་ཉོན་མོངས་པ་ད་གིན་ང་ཚོ་ཀུན་དཀྲིས་10་གི་ནང་ལོགས་ལ་ཡ། ག་རེ་ཟེར། ངོ་ཚ་མེད་པ་དང་ཁྲེལ་མེད་པ་དང་རྨོངས་པ་དང་གཉིད་དང་རྒོད་པ་དེ་ཐོབ་པ་སྒོམ་སྤང་གཉིས་ཀ་གི་ཆ་ཡོད་པ་བྱས། དེ་ལས་གཞན་ཟེར་དུས་ག་ལ་ཡ། སྒོམ་སྤང་ཟེར་དུས་ག་ལ་དེ་ལས་གཞན་ད་གིན་ང་ཚོ་སྒོམ་སྤང་དེ་ལ་ཡ། ཕྲག་དོག་སེར་སྣ་འགྱོད་པ་ཁྲོ་བ་འཆབ་པ་དེ་ལ་ཡ་སྒོམ་སྤང་ཁོ་ན་ཡིན་པས་ཁྱབ་པ་བྱས། འདུག་སེ་བྱས་ནས་ཁྱབ་པ་འཇལ་རོ་བ། ད་ག་ནང་བཞིན་ད་ག་སྒོམ་སྤང་ཡིན་པ་མ་ཟད་ཉོན་མོངས་རང་དབང་ཅན་རེད། འོ་དེ་གསུངས་པ་ཡིན། གསུངས་པ་ནང་བཞིན་ཇི་ལྟར་ཉེ་ཉོན་ཕྲག་དོག་ལ་སོགས་པ་སྒོམ་སྤང་དང་རང་དབང་ཅན་ཡིན་པ་དེ་བཞིན་དུ། ད་གིན་ང་ཚོ་དེ་བཞིན་དུ་ཟེར་ཡ་དེ། སེར་སྣ། ཕྲག་དོག་སེར་སྣ་འགྱོད་པ་ཁྲོ་བ་འཆབ་པ་དེ་སྒོམ་སྤང་ཙམ་དང་ཉོན་མོངས་རང་དབང་ཅན་ཡིན་པ་དེ་བཞིན་དུ། དྲི་མ་དྲུག་དེ་ཡང་ཟེར་ན་དྲི་མ་དྲུག་དེ་ཀྱང་སྒོམ་སྤང་དང་རང་དབང་ཅན་ཡིན་ནོ་ཟེར་ན། དྲི་མ་དྲུག་དེ་ཡང་ག་རེ་ཟེར་དུས། གཞན་ཡང་ཉོན་མོངས་དྲི་མ་སྒྱུ་དང་གཡོ་དང་རྒྱགས་པ་འདུ་ཤེས་བརྩོན་དང་འཁོན་སེམས་བརྣབ་སེམས་ཟེར་དྲུག་པོ་དེ་ཡང་ག་རེ་ཟེར། སྒོམ་སྤང་ཁོ་ན་དང་དེ་ག་ནང་བཞིན་ཉོན་མོངས་རང་དབང་ཅན་རེད་ཟེར་གསུངས་ཡོང་གི་འདུག་བ།